ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་དུ་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་བྱས་པའི་རྒྱ་རིགས་ཀྱི་ལས་དོན་དང་འབྲེལ་བའི་ཟབ་སྦྱོང་དང་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར། གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་པར་སྐྲུན་དང་དབུ་འབྱེད་གནང་བའི་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་བོད་ཀྱི་ཞི་བའི་འཐབ་རྩོད་ཅེས་པའི་དཔེ་དེབ་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་ནས་བགྲོ་གླེང་ཞུ་བར་ང་རང་ཚོའི་བཞུགས་སྒར་རྡ་རམ་ས་ལ་ནས་པད་མ་ཆོས་སྒྲོན་ལགས་གདན་འདྲེན་ཞུས་ཡོད། པད་མ་ཆོས་སྒྲོན་ལགས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཡིན། པད་མ་ཆོས་སྒྲོན་ལགས་དེ་རིང་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨ་ཚོ་པད་མ་ཆོས་སྒྲོན་ལགས། ད་དང་པོ་དེ་ད་ང་རང་ཚོའི་གླིང་ཚ་ཚེ་བརྟན་རྡོ་རྗེ་ནས་བརྗོད་པའི་སྐབས་སུ་ད་ཁོ་རང་གར་སོང་ཆ་མེད་དུ་གྱུར་ནས་ལོ་3་དང་ཕྱེད་ཀ་ལྷག་ཟིག་ཕར་ཕྱིན་ཚར་ཡོད་ཙང་། དང་པོ་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ལ་གླིང་ཚ་ཚེ་བརྟན་རྡོ་རྗེ་ཁོ་རང་ངོ་སྤྲོད་ཟེར་མདོར་བསྡུས་ཤིག་གནང་ན། ལའོ། བཀྲ་ཤིས་བདེ་ལེགས། དེ་ནས་གླིང་ཚ་ཚེ་བརྟན་རྡོ་རྗེ་ཨ་ནི་སྤྱི་ལོ་1979་ལོ་ཨ་ནི་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ། སྔོན་ཆད་གླིང་ཚང་ཞེས་པའི་ཁྱིམ་ཚང་དེ་ཨ་ནི་ཨ་མ་ལྡོམ་བུ་སྐྱིད་དང་ཨ་ནི་ཕ་ཚེ་མགོན་ཞེས་པ་ཨ་ནི་གཉིས་ཀྱི་ཨ་ནི་བུ་ལ་སྐྱེས་རྗེས་ཨ་ནི་ཆུང་དུས་ནས་ཀྱི་ཨ་ནི་སྐུ་ཞབས་བླ་བྲང་དགོན་པ་ནས་གྲྭ་བ་བྱས་འདུག་ཨ་ནི་དེ་ནས་སྤྱི་ལོ་1995་ལོ་དང་ཨ་ནི་98་ཀྱི་ཐེངས་མ་གཉིས་ཨ་ནི་སྔ་ཕྱི་གཉིས་ལ་ཨ་ནི་རྒྱ་གར་ལ་སླེབས་བྱས། ཨ་ནི་དེ་ནས་ཁོ་ད་ལྟ་ཞི་བའི་འཐབ་རྩོད་ཟེར་ལས་འགུལ་དེ་ཨ་ནི་མ་སྤེལ་སྔོན་ལ་ཨ་ནི་ཁོང་ལ་ཨ་ནི་ཅིག་ཁོ་རང་ལ་སྨྱུག་མིང་ཨ་ནི་བོད་ཤ་ཁྲག་རུས་གསུམ་ལབ་ཡ་དང་ཨ་ནི་མི་འགྱུར་གངས་ཕྲུག་ལབ་ཡ་ལ་སོགས་པའི་ཨ་འདྲའི་སྨྱུག་མིང་འོག་ནས་ཨ་ནི་བོད་ཕྱི་ནང་གི་དྲ་རྒྱ་ཁག་ལ་རྩོམ་ཨ་ནི་མང་པོ་ཅིག་སྤེལ་ཤག་ལྷག་པར་དུ་ཨ་ནི་ཁོ་ལ་ཅིག་དེབ་ཅིག་པར་སྐྲུན་བྱེད་རྒྱུ་གི་ཨ་ནི་དེབ་བཞི་འདུག་ཨ་ནི་དེབ་དེ་གི་མིང་ལ་ཨ་ནི་དེབ་དང་པོ་དེའི་མིང་ལ་ཨ་ནི་བརྩེ་དུང་གི་ཨ་ལོང་ལས་ཤོར་བའི་སེམས་འཕྲིན་དམར་པོ་ལབ་ཅིག་དང་། ཨ་ནི་བརྩེ་དུང་མེ་སྐྱོན་རི་ལ་འཆི་བའི་གཏམ་རྒྱུད་ལབ་ཅིག་དང་། ཨ་ནི་རྣམ་ཤེས་ཀྱི་བརྩེ་དུང་ལབ་ཅིག་དང་། ཨ་ནི་གྲྭ་བ་མི་ཤེས་སྦྱིན་བདག་མི་དགེ་ལབ་ཞིག་ཨ་ནི་དེབ་བཞི་ཅིག་འདུག་ཨ་ནི་སྤྱི་ལོ་གཅིག་དང་། གཅིག་དང་མ་རེད། 2008་ལོ་ཨ་ནི་རྒྱལ་ཁོངས་ཨི་ཟི་རལ་ནས་ཡིན་པའི་ཨ་ནི་ལྕམ་ཡེལ་ཕེ་རེ་ལེས་དང་ཨ་ནི་གཉེན་སྒྲིག་བྱས་རྗེས་ཨ་ནི་ད་འདི་ཆ་ད་ཁོ་གཉིས་ལ་ཨ་ནི་སྤུ་གུ་གཉིས་འདུག་ཨ་ནི་སྤུ་གུ་ཆེ་ཡ་ཨ་ནི་བུ་མོ། སྤུ་གུ་ཆེ་ཡ་བུ་མོ་མིང་ལ་ཐར་མ་མཚོ་དང་ད་ལྟ་ལོ་7། ཨ་ནི་ཆུང་བ་ཨ་ནི་བུ་ཁ་བའི་ལྷ་སྲས་ཟེར་བ་ཨ་ནི་ད་འདི་ལོ་4་རེད་འདུག་འདི་ཨ་ནི་ཁོ་རང་གི་ད་ལྟ་ཆ་ལ་ཨ་ནི་ལོ་རྒྱུས་མདོར་བསྡུས་རོབ་ཅིག་ཞུ་བ་ཡིན་ན་ཨ་འདྲ་ཅིག་ཆགས་བསྡད་ཤག་ལགས་སོ། པད་མ་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་དུ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ནི་རྩོམ་པ་པོ་ཞིག་ཀྱང་རེད། ད་ཐེངས་ད་ཁྱོད་རང་ཚོ་ལས་ཁུངས་ཀྱི་ངོས་ནས་ད་པར་སྐྲུན་དང་འགྲེམས་སྤེལ་བྱས་པའི་དེབ་ད་བོད་ཀྱི་ཞི་བའི་འཐབ་རྩོད་ཞེས་པ་དེ་ག་བ་ནས་བྲིས་ཡ་དང་གནས་སྟངས་ག་འདྲ་ཞིག་གི་འོག་ནས་བྲིས་ཡ་ཞིག་རེད། ལའོ། ཁོ་རང་གི་ད་འདི་ང་ཚོའི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ངོས་ནས་པར་སྐྲུན་བྱས་པའི་ཨ་ནི་བོད་ཀྱི་ཞི་བའི་འཐབ་རྩོད་ཟེར་གི་དེབ་དེ་ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེ་ཁོ་རང་གི་ཨ་ནི་ཞི་བའི་གོམ་བགྲོད་ཐེངས་དང་པོ་ཞིག་ཁ་ཐུག་ལ་ཨ་ནི་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ནས་ཨ་ནི་ཁོ་འཛིན་བཟུང་ཐེབས་རྗེས་ཨ་ནི་བཀག་ཉར་ཁང་དང་བཙོན་ཁང་ནང་འཛིན་བཟུང་བྱས་པའི་ཁ་ཐུག་ལ་ཨ་ནི་བྲིས་རྒྱུ་ཅིག་རེད་ཤག་ཕལ་ཆེར་ཁོ་བཙོན་ཁང་ནས་ཨ་ནི་ཟླ་བ་བརྒྱད་དགུ་མ་ཟིན་ཙམ་ལ་ཨ་ནི་འཇུས་ཀྱི་དེའི་རིང་ག་ལ་ཨ་ནི་ཁོ་རང་གི་རྩོམ་བྲིས་ཀྱི་ཨ་ནི་རྩོམ་དེ་ཚོ་ཨ་ནི་ཁོ་རང་གི་ཨ་ནི་ད་ཁོ་རང་གི་ཐད་ཀར་མཁོ་སྤྲོད་བྱས་པའི་ཨ་ནི་དེ་དྲུང་ཆེ་ཁྲ་དོན་ལྡན་ལགས་ཤིག་ལ་བརྒྱུད་ཀྱི་ཨ་ནི་ཕྱི་ལོགས་ལ་ཨ་ནི་ཕྱི་ལོགས་ཁག་གི་ཨ་ནི་བརྒྱུད་ལམ་ཁག་ལ་སྤེལ་ཡ་དང་ཟིན་བྲིས་སྤེལ་ཡ་དང་ཨ་འདྲས་བྱས་ཀྱི་ཨ་ནི་སྐབས་དེ་དུས་བྲིས་ཀྱི་ཨ་ནི་བྲིས་ཡ་ཞིག་ཆགས་བསྡད་ཤག་ཨང་ལགས། ལགས་སོ། ད་ཕྱི་ཟླ་11་པའི་ཚེས་28་ཀྱི་ཉི་མ་དེ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་ཞུས་ལྟར་གསུང་བཤད་གནང་ཡོད་པ་རེད། ཡང་དེ་བཞིན་དུ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡོམ་བུ་སྐྱིད་ལགས་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་བཅས་ཀྱི་གསུང་བཤད་ཀྱི་ནང་ནས་ད་དུམ་བུ་རེ་ཕྱོགས་བསྡུས་ཀྱིས་ཅིག་གཅིག་ཏུ་བསྡོམས་ཡོད་པ་ཞིག་ལ་ང་རང་ཚོ་ཚང་མ་མཉམ་དུ་ཞིག་ལྟ་གི་ཡིན། ལྟེ་གནས་ཁང་གི་ངོས་ནས་དེབ་འདི་པར་སྐྲུན་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་ཀྱི་འདུག་ཟེར་ལབ་པ་ཞིག་ན། ཨ་ནི་ཅིག་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་འདྲ་བོ་ཆ་བཞག་པ་ཞིག་ན། ཨ་ནི་ད་ང་ཚོའི་གི་བོད་ཀྱི་ཕྱི་ལོགས་ལ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་བོད་མི་གཅིག་གིས་སོ་སོའི་རང་གི་འགན་འཁྱེར་བྱས། ཨ་ནི་ཅིག་རང་དབང་ཐོག་ནས་སོ་སོའི་དང་བླངས་ཁོ་ར་ཐོག་ནས་སོ་སོའི་འགན་འཁྱེར་བྱས་འདི་ག་ཆེན་པོ་བློས་བྱས་བློས་བཏང་བྱས། ཨ་ནི་སོ་སོ་ཕ་མ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། ཨ་ནི་བཟའ་ཟླ་ཕྲུ་གུ། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཆ་བཞག་ན་ཁོ་རང་གི་ཨ་མ་ལགས་ད་ལྟ་རྡ་རམ་ས་ལ་ལ་བཞུགས་ཡོད་རེད། སྤུན་ཀྱག་བུ་མོ་ཆུང་བ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་བོད་ལ་ཁོ་རང་པཱ་ལགས་ཡོད་རེད། ཨ་ནི་ཨི་ཟི་རེལ་ལ་ཁོ་རང་གི་ད་བཟའ་ཟླ་དང་ཨ་ནི་ཕྲུ་གུ་གཉིས་ཆགས་ཀྱི་འདུག་འདི་གས་ཚང་མ་འདི་བློས་བཏང་བྱས་ཨ་ནི་བོད་པའི་གི་ཨ་ནི་ཅིག་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཅིག་འདི་ག་བློས་བཏང་བྱས་ཞི་བའི་གོམ་བགྲོད་ཐེངས་གཉིས་ཅིག་ཁོ་རང་འདུག་སེ་ཕེབས་རེད། ཐེངས་གཉིས་པ་དེ་ལ་ཁོ་རང་གར་སོང་ཆ་མེད་འགྲོ་བྱས། ད་ལྟའི་དེབ་འདི་ཨ་ནི་ཐེངས་མ་དང་པོ་ཁོ་རང་ཞི་བའི་གོམ་བགྲོད་འགྲོ་བྱས་ཨ་ནི་སྐབས་དེ་དུས་ཨ་ནི་བལ་ཡུལ་གྱི་བཙོན་ཁང་ནང་ལོགས་ལ་འདུག་སེ་ཕྱིན་ནས་ཨ་ནི་ཁོ་རང་བླུགས་བྱས་ཨ་ནི་འདུག་སེ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། སྐབས་དེ་དུས་ཁོ་རང་གིས་བལ་ཡུལ་བཙོན་ཁང་ནང་བྲིས་སྐྱོར་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་ཀུན་སློང་གི་ཐོག་ནས་དཔེ་མ་སྲིད་ཀྱི་ག་ལོ་རེད། ཀུན་སློང་རྣམ་པར་དག་པ། རྣམ་པར་དག་པ་ཙམ་མ་ཟད་པའི་ཀུན་སློང་གི་ཐོག་ལ་དངོས་གནས་ཀྱི་བོད་དོན་གྱི་ཞི་བའི་འཐབ་རྩོད་དེ་ལ་དངོས་གནས་ཆོད་སེམས་བརྟན་པོ་ཡོད་པ་ཅིག་རང་བཞིན་གྱིས་གསལ་པོ་རྟོགས་ཐུབ་ཀྱི་འདུག་དེ་འདི་ཚོ་དེ་ད་ཀུན་སློང་འཁུར་སྟངས་དང་ཨ་ནི་གདོང་ལེན་གནང་ཕྱོགས་དེ་ཚོ་དེ་བསམ་བློ་མང་པོ་བཏང་ཡོང་དུས་དངོས་གནས་ཀྱི་ད་ང་ཚོ་བོད་མི་རིགས་ཀྱི་ཞི་བའི་འཐབ་རྩོད་ཀྱི་ལས་འགུལ་གྱི་ནང་ལོགས་ལ་དེ་འདྲས་ཀྱི་ད་མི་དེ་ཚོ་མང་བ་ཅིག་ད་ང་ཚོ་ཐོན་ཐུབ་དགོས་ཡ། ལྷག་པར་དུ་དེ་ཚོ་རིགས་ལ་ད་མིག་དཔེར་བྱས་ནས་ཨ་ནི་ང་ཚོ་ཞི་བའི་འཐབ་རྩོད་ནང་ལོགས་ལ་ཞུགས་ཐུབ་དགོས་ཡ། དེ་ཚོ་དེ་ངས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། དེ་ཡིན་དུས་ད་གླིང་ཚ་གི་སྐོར་ལས་ད་གཙོ་བོ་ཁོ་རང་གི་ཀུན་སློང་དང་ད་ཁོ་རང་གི་བྱེད་ཕྱོགས་དང་ཁོ་རང་གི་དམིགས་ཡུལ་དེ་ཚོ་དེ་འདྲས་རེད་ཤག་ཟེར་ནས་མདོར་བསྡུས་ཙམ་དེ་ཅིག་ཞུ་གི་ཡོད། དེ་ཡིན་དུས་ད་ཁོ་རང་ད་ཅིག་གར་སོང་ཆ་མེད་ཟེར་ན་མི་འདུག་གར་ཡོད་ཆ་མེད་ཀྱི་ཐོག་ནས་ལོ་གསུམ་ཙམ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ད་གཙོ་བོ་ད་འབྲེལ་ཡོད་སོ་སོ་ནས་དོ་སྣང་གནང་དགོས་པ་རེད་ལ། ལྷག་པར་དུ་ད་བོད་མིའི་སྒྲིག་འཛུགས་རེད། འཛིན་སྐྱོང་རེད། དེ་ཚོ་ཐོག་ནས་དོ་སྣང་གནང་དགོས་པ་རེད། ད་དོ་སྣང་གནང་བ་ནང་བཞིན་གྱི་ད་ང་ཚོ་འདི་འདུག་ཟེར་ཡ་གི་ད་ང་ཚོ་དངོས་སུ་མིང་འདོན་ཞུ་ཡ་གི་ཡོད་མ་རེད། ད་དེ་འདི་ད་ན་ད་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་ཨ་ནི་འཛིན་སྐྱོང་ཐོག་ནས་དོ་སྣང་གནང་དགོས་རེད། དེ་ནང་བཞིན་གྱི་འབྲེལ་ཡོད་ང་ཚོ་གནད་ཡོད་གཞུང་གི་ཐོག་ནས་ཡིན་ན་ཡང་ད་བརྒྱུད་ལམ་ཁག་འདྲ་མིན་ནས་དོ་སྣང་གནང་དགོས་རེད། དེ་འདི་ཚོ་དེ་ད་ང་ཚོ་ངས་གོང་དུ་ཁོ་རང་གི་སྐུ་ཟླ་དང་ཨ་ནི་ཕྲུ་གུ་སྐབས་སུ་ཐུག་དུས་ད་ཁོ་རང་དམིགས་ཡུལ་ཆེན་པོ་ཅིག་རེད། ཨ་ནི་བློ་སྟོབས་ཆེན་པོ་རེད་ཤག་དེ་ནང་བཞིན་གྱི་ད་ནང་མི་ལྷན་འཛོམས་ཡོང་གི་རེད་ཟེར་བ་ནང་བཞིན་གྱི་མ་འོངས་པ་དེའི་ཚེ་ཉི་མ་གཅིག་ལ་ད་ང་རང་ཚང་མ་ཁོ་རང་གི་ནང་མི་རེད། ད་ནང་བཞིན་གྱི་ང་ཚོ་བོད་མིའི་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་བསྐྱར་དུ་ཁོ་རང་མཇལ་ཐུབ་ཡ་གི་ང་ཚོ་རེ་བ་ཞུ་ཆོག་གི་རེད་ཟེར་ནས་ངས་དེ་ཞུ་ཡ་ཡིན། ད་དེ་རིང་ར་ཚེ་བརྟན་རྡོ་རྗེ་ལགས་ཡིན་ནི་ལོ་གསུམ་འདྲ་ཟླ་བ་བདུན་ཟིག་ནང་སྒོ་བརྒྱབ་འདུག་ལོ་གསུམ་འདྲ་ཟླ་བ་བདུན་ཟིག་ནང་སྒོ་བརྒྱབ་འདུག་ཨ་ནི་ཁོ་རང་བལ་ཡུལ་བཙོན་ཁང་ནང་ན་དེ་ད་ལོ་བརྒྱ་ར་ཧར་ཕྱིན་ལོ་ཁོ་རང་གི་བྲིས་ནས་ལོ་བཞི་ཟིག་འགྲོ་འདུག་ག་ད་ད་ལྟ་བར་དུ་ཕར་མ་ཐུབ་ན་ད་འདི་ཡོག་ག་ཟིག་ཕར་ཐུབ་གི་ཡོད་ནི་ན་མ་ནི་ན་སེམས་ཁྲལ་གྱིས་སེམས་ཁྲལ་གྱིས་སེམས་ཁྲལ་གྱིས་ཡ་མ་ཤེས། ད་ང་ཨ་མ་སློབ་སྦྱོང་ནི་གཅིག་ག་མེད་ངོ་། ད་སེམས་ཁྲལ་འདུག་སེམས་གི་ནང་ན་སེམས་ཁྲལ་ད་ཞེ་པོ་འདུག་ད་དེ་རིང་འདི་ཕར་ཐུབ་སོང་། ད་ང་ཞེ་པོ་དགའ་བོ་བྱུང་སོང་། པད་མ་ཆོས་སྒྲོན་ལགས། ད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་དེབ་འདི་ད་ལྟ་པར་སྐྲུན་བྱས་ཚར་བ་ཡིན་ཙང་དེབ་ཀྱི་ནང་དོན་གྱི་སྐོར་ནས་ངོ་སྤྲོད་བྱས་ན། ད་དེབ་ཀྱི་ནང་ང་བལྟས་ན་ཅིག་གཙོ་བོ་ཚན་པ་གསུམ་དང་གཞུག་ནས་ཅིག་མཇུག་སྡོམ་གྱི་ཚན་པ་ཅིག་ད་ཚན་པ་བཞི་ཡོད་ས་རེད། ཚན་པ་དང་པོ་དེ་ག་རེའི་སྐོར་རེད། ལའོ། ཨ་ནི་དེ་ད་ལྟ་ཞི་བའི་འཐབ་རྩོད་ཀྱི་ཨ་ནི་དེབ་ཀྱི་ནང་དོན་ཨ་ནི་དོན་ཚན་ཆེན་པོ་གསུམ་དང་ཨ་ནི་འགྱུར་གཅིག་གཉིས་ཟིག་དང་ཨ་ནི་ཟུར་བརྗོད་བྱེད་རྒྱུ་ཨ་ནི་ཁག་10་ཅིག་ཡོད་རེད། ཨ་ནི་དོན་ཚན་དང་པོ་དེ་ཨ་ནི་ཁ་བྱང་ལ་ཨ་ནི་སྒེར་དོན་རྒྱབ་ཏུ་བསྐྱུར་བ་ལས་ཀྱི་ཨ་ནི་དེ་འདྲའི་ཁ་བྱང་བཞག་ཡོད་རེད། ཨ་ནི་དོན་ཚན་དང་པོ་དེ་ནང་ཨ་ནི་སྤྱི་ཡོངས་ཀྱི་ག་རེ་བཤད་ཡོད་རེད་ལབ་ན། ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེ་ཁོ་རང་ཨ་ནི་ཞི་བའི་འཐབ་རྩོད་བྱེད་ཡག་གི་ཨ་ནི་སེམས་ཐག་བཅད་རྗེས་ཨ་ནི་སོ་སོ་སེམས་ཐག་བཅད་བཅད་ནོ་རྗེས་ནས་ཨ་ནི་སོ་སོའི་བཟའ་ཟླ་དང་ཨ་ནི་ནང་མི་དེ་ཚོ་ལ་ཨ་ནི་སེམས་ཐག་བཅད་རྒྱུ་གི་གནས་ཚུལ་དེ་ག་འདྲ་ཟིག་བཤད་མིན་དང་། ཨ་ནི་དེ་བཤད་ནི་རྗེས་ལ་ཨ་ནི་ཁོ་རང་གི་བཟའ་ཟླ་གི་ངོས་ནས་ཨ་ནི་དེའི་ཐད་ལ་ཨ་ནི་རེ་བ་དང་། འགྱུར་བ་འགྲོ་ཡག་གི་རེ་བ་དང་། ཨ་ནི་འགྱུར་བ་འགྲོ་ཡག་གི་ཆེད་དུ་མོ་རང་གིས་ཨ་ནི་ཐབས་ཤེས་འདྲ་མི་འདྲ་ཨ་ནི་ཅིག་བཏང་བྱས། ཨ་ནི་བསམ་བློ་འགྱུར་བ་ཟིག་བཏང་བྱས། ཁྱིམ་ཚང་ལ་སོ་སོ་ཁྱིམ་ཚང་དང་མཉམ་པའི་ཨ་ནི་བསྡད་ཐུབ་ཡག་གི་དེ་འདྲའི་གི་རེ་བ་བརྒྱབ་བྱས། ཨ་ནི་མོ་རང་གི་ངོས་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་རྒྱུ་དེ་ཨ་ནི་གཅིག་གཅིག་གཉིས་གཉིས་བྱས་ནས་བྲིས་བསྡད་ཤག་ལྷག་པར་དུ་ཨ་ནི་ གླིང་ཚ་ཁོ་རང་གི་ཨ་ནི་བུ་མོ་དང་ཨ་ནི་བུ་གུ་ཆུང་བ་དེ་ཚོའི་ངོས་ནས་ཨ་ནི་སྐད་ཆ་དང་སྐད་ཆ་མ་ཡིན་པའི་སྒོ་ནས་རྣམ་འགྱུར་རེ་རེ་ལ་ཨ་ནི་དེ་གི་ཨ་ནི་རྣམ་འགྱུར་དེ་གི་སྐད་ཆ་འདི་བཤད་གི་ཡོད་པའི་བཟོ་འདྲ་ཅིག་འདུག་ལབ་བྱས། ཨ་ནི་རྣམ་འགྱུར་དེ་ཚོ་འགྲེལ་བཤད་རྒྱག་ཡ་བྱས། ཨ་འདྲ་གི་ཨ་ནི་སྤྱི་ཡོངས་གི་ད་ནི་ཨ་འདྲ་ཞིབ་འབྲི་བྱས་བྱས་ཨ་ནི་དེ་ཆགས་བསྡད་ཤག་ཨ་ནི་དོན་ཚན་གཉིས་པ་དེ་ཨ་ནི་ལུས་དང་ལག་ལེན་ལ་བཏབ་པ་ཟེར། ཨ་ནི་ལུས་དང་ལག་ལེན་ལ་བཏབ་པ་ཟེར་ནི་འདི་ནང་ག་རེ་བཤད་ཤག་ལབ་ན། ཨ་ནི་གླིང་ཚ་ཁོ་རང་ནས་ཨ་ནི་ཨི་ཟི་རལ་ནས་ཨ་ནི་སོ་སོའི་བཟའ་ཟླ་དང་ཨ་ནི་བུ་གུ་ཚང་མ་ལ་ཨ་ནི་རྒྱབ་ཏུ་བཞག་བྱས་ཨ་ནི་རྡ་རམ་ས་ལ་སླེབས་བྱས་ཕ་མ་གཉིས་ལ་ཐུག་འཕྲད་བྱུང་རྗེས་ཨ་ནི་གླིང་ཚ་ཁོ་རང་གི་ངོས་ནས་འཐབ་རྩོད་བྱེད་རྒྱུ་གི་དམིགས་ཡུལ་དང་ཨ་ནི་ཕུགས་བསམ་ཨ་ནི་ཐག་གཅོད་དེ་ཚང་མ་ལ་གསལ་བོ་བཤད་རྗེས་ཕ་མ་གཉིས་ཆ་ལ་གོ་བརྡ་སྤྲད་རྗེས་ཨ་ནི་ཕ་མ་གཉིས་ཆ་ངོས་ནས་ཨ་ནི་ཅིག་དེ་མོས་མཐུན་དང་ཡོད་པའི་སྒོ་ནས་ཨ་ནི་ཁོ་རང་ཨ་ནི་དེ་ཞི་བའི་གོམ་བགྲོད་དེ་འགྲོ་ཡག་གི་འགོ་བཙུགས་རྒྱུ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ལྷག་པར་དུ་ཨ་ནི་འགོ་བཙུགས་པ་མ་ཟད་ཨ་ནི་གླིང་ཚ་ཁོ་རང་གི་ཨ་མ་ལྡོམ་པོ་སྐྱིད་དང་ཨ་ནི་སྲིང་མོ་ཨ་ནི་ཅིག་ལྷ་མོ་སྐྱིད་གཉིས་ཆ་མཉམ་རུབ་ཀྱི་སྒང་ནས་ཁོ་རོགས་པ་བྱས་བྱས་ཨ་ནི་ཞི་བའི་གོམ་བགྲོད་སོང་ནོ་ལམ་བར་གྱི་གནས་སྟངས་མང་པོ་ཞིག་ཞུ་ཅིག་གསལ་བོ་བྲིས་ཤག་ལམ་བར་ནས་གཙོ་བོ་ཁོང་ཚོ་ཨ་ནི་ཁོ་རང་གི་ངོས་ནས་ཨ་ནི་ཕ་མ་དེ་ཨ་མ་ལྡོམ་པོ་སྐྱིད་དང་སྲིང་མོ་གཉིས་ཆ་སེམས་ཁྲལ་ཡོད་པ་དང་ལྷག་པར་དུ་ཨ་ནི་ལྟོགས་སྐོམ་གྱི་དཀའ་ངལ་གཙོས་པའི་ལྷག་པར་དུ་ཨ་ནི་དེ་ཁོང་གི་ཨ་ནི་གོམ་བགྲོད་ཀྱི་རྗེས་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ནི་ཡིན་ནའི་འདྲ། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གི་ཐོན་རྒྱུ་གནས་སྟངས་ཡིན་ནའི་འདྲ། ཨ་ནི་དེ་ཚོ་ཨ་ནི་ཞིབ་ཆ་བྱས་ནས་བྲིས་ཤག་འདི་ཚན་པ་འདི་ནང་ན་ག་ཡོད་ན་རེད། དྲང་བདེན་བརྩི། པད་མ་ཆོས་སྒྲོན་ལགས། ད་ཚན་པ་དེ་ནང་ན་ཅིག་ད་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཅིག་ལས་འགུལ་གྱི་ཀུན་སློང་གི་ཐད་ལ་མི་མང་པོ་ཅིག་གི་དོགས་པ་བྱ་གི་ཡོད་ན་མེད་ཡ་ཟེར་ཡ་གི་དེ་འདྲ་གི་ཚན་པ་ག་རེ་བཀོད་ཡོད་ན་མེད་ན། དོན་ཚན་གཉིས་ད་དེ་གོམ་བགྲོད་ཀྱི་བརྒྱུད་རིམ་ནས་ཨ་ནི་ཁོང་ཚོ་དོགས་པ་སླེབས་ནའི་འདྲ། ཨ་ནི་ཅིག་ས་གནས་ལྡི་ལི་ལ་འབྱོར་མ་འབྱོར་སྔོན་ལ་ཨ་ནི་དེ་ད་རྒྱལ་དར་གི་ཁུར་བའི་དེ་འདྲའི་གི་དཀའ་ངལ་ཅིག་བྱུང་བའི་ཁ་ཐུག་ལ་ཨ་ནི་སྤྱི་སྒེར་གང་མང་ཟིག་གི་ཁ་པར་སླེབས་བྱས་ཨ་ནི་སློབ་གསོ་བཏང་ཡ་ལ་སོགས་པ། ལྷག་པར་དུ་ཨ་ནི་རྒྱ་གར་གི་ཉེན་རྟོག་པ་དེ་འདྲའི་གི་ཨ་ནི་སྐབས་སྐབས་ལ་ཨ་ནི་རྗེས་ལ་ཡང་ཅིག་དྲི་རྩད་བྱས་པ་ལ་སོགས་པ། དེ་འདྲའི་གི་གནས་སྟངས་མང་པོ་ཅིག་གསལ་ཁ་བཏོན་ཤག་ལགས་འོང་། ལགས་སོ། ད་ཚན་པ་གསུམ་པ་དེ་ད་བལ་ཡུལ་གཞུང་གི་བཙོན་ཁང་ནང་དུ་ཚུད་པ་དེ་རེད། ད་ག་འདྲ་བྱས་ནས་ཚུད་ཡ་དང་དེའི་ནང་གི་གནས་སྟངས་དེ་ཚོ་ཡང་གསལ་བོ་ཅིག་བྲིས་ཡོད་གི་རེད་བ། ལགས། བལ་ཡུལ་ནས་བཙོན་ཁང་ནང་ཚུད་པ་དེ་གནས་སྟངས་གསལ་བོ་ཞིག་བྲིས་ཤག་ཨ་ནི་ད་འདི་གོང་དུ་དོན་ཚན་གང་གི་གཉིས་པ་ནང་གི་སྔ་མ་དེ་ཐུག་རྗེས་ཨ་ནི་བལ་ཡུལ་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ནས་ཨ་ནི་ཨ་མ་ལྡོམ་པོ་སྐྱིད་དང་ཨ་ནི་ལྷ་མོ་སྐྱིད་གཉིས་ཀྱི་འཕྲོད་བསྟེན་གྱི་གནས་སྟངས་ཅིག་དང་ལྷག་པར་དུ་ཁོ་རང་གི་ངོས་ནས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ལ་ཨ་ནི་དོགས་པ་ཐེ་ཚོམ་ལེགས་པོ་རེད། ད་དུང་འདི་ལས་མང་བ་དཀའ་ལས་འཕྲད་ཀྱི་རེད་བསམ་གྱི་ཨ་ནི་ཁོ་ཨ་མ་དང་ལྷ་མོ་སྐྱིད་གཉིས་ཀྱ་ཅིག་མགོ་སྐོར་བཏང་མ་སོང་ནས་ཨ་ནི་དེ་རིང་སང་ཉིན་ད་ཨ་མ་ང་གཉིས་མཉམ་གི་འགྲོ་གི་རེད། ལྷ་མོ་སྐྱིད་ཕར་ལ་ཨ་ནི་དེ་སྐབས་ལ་ཨ་ནི་མདོ་སྨད་དབུས་རྒྱུན་གི་ཨ་ནི་ལས་བྱེད་མ་གང་མང་ཚོས་ཁོང་ཚོ་ཐུག་འཕྲད་སླེབས་པའི་དུས་ཚོད་ཨ་ནི་ཁོང་ཚོ་ལ་ཨ་ནི་མཉམ་པའི་ཕྱིར་རྡ་རམ་ས་ལ་ཁྲིད་འགྲོ་ཡག་གི་རེ་བ་འདྲ་ཞུས་ཀྱི་ཨ་ནི་ཁོང་གཉིས་འགྲོ་ཡག་གི་ཐག་བཅད་བཞག་འདུག་ཡིན་ནའི་ཨ་ནི་ཐག་བཅད་པ་རེད། ད་ཡིན་ནའི་ཕྱི་ཉི་མ་ཉི་མ་ཤར་བའི་ཁ་ཐུག་ལ་ཨ་ནི་ཉི་མ་མ་ཤར་སྔོན་ལ་ཨ་མ་ལྡོམ་པོ་སྐྱིད་དང་ཨ་ནི་ལྷ་མོ་སྐྱིད་གཉིས་ཀྱ་ཨ་ནི་གཉིད་ཁུག་པའི་ཁ་ཐུག་ལ་ཁོ་རང་ཁུ་སིམ་སིམ་བྱས་ཀྱི་ཨ་ནི་གང་གི་ད་ཁོ་རང་གཅིག་པུ་ཨ་ནི་གོམ་བགྲོད་དེ་ལ་ཨ་ནི་འགོ་བརྩམས་ཀྱི་འགྲོ་བཞག་འདུག་དེ་ནས་ཕྱི་དྲོ་གྲངས་མ་འགོར་བ་བྱས་ནས་བལ་ཡུལ་གྱི་ཉེན་རྟོག་པ་གི་ཨ་ནི་བཀག་སྐྱིལ་བྱས་བྱས་ཨ་ནི་དེ་ནས་ཨ་ནི་ད་བཀག་སྐྱིལ་གྱི་རིམ་ཉི་མ་མང་པོ་དང་ལྷག་པར་དུ་བཙོན་ཁང་ནང་ཚུད་པ་དང་ཨ་ནི་ཁྲིམས་ཁང་ནས་ཨ་ནི་བློ་ཐག་བཅད་པ་ཁྲིམས་ཐག་བཅད་པ་ལ་སོགས་པ་ཨ་འདྲ་གི་ཨ་ནི་གནས་སྟངས་གསལ་བོ་ཅིག་འཁོད་བཞག་གསུམ་པ་དེ་ལ། ལགས་སོ། ད་ད་རུང་དེབ་འདིའི་ནང་ན་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ད་བཟའ་ཟླ་དང་དེ་ནས་བུ་གུ་གཅིག་གིས་བྲིས་ཡ་གི་རྩོམ་དང་ཡང་གཞན་དག་ཅིག་གིས་བྲིས་ཡ་གི་རི་མོ་ལ་སོགས་པ་ར་བཀོད་ཡོད་པ་རེད། ཡང་དེ་ནང་གི་ད་ཟུར་བརྗོད་དེ་འདྲ་མང་པོ་ཞིག་འདུག་ཟུར་བརྗོད་འདི་ཚོ་གཙོ་བོ་གཙོ་བོ་ག་རེའི་སྐོར་ཡིན་ན། ལགས། ཟུར་བརྗོད་དེ་རེད། ཁོ་རང་གི་ཨ་ནི་ད་ལྟ་དེ་ཞི་བའི་འཐབ་རྩོད་དང་འབྲེལ་བའི་དོན་ཚན་གསུམ་དེ་ཨ་ནི་ཁོ་སྔོན་མ་ཨ་ནི་བཙོན་ཁང་རང་ནས་ད་ཞི་བའི་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་གི་དོན་ཚན་སྤྱི་ཡོངས་ཀྱི་སྒྲུང་རང་བཞིན་བྱས་ནས་ཨ་ནི་བཤད་བྱ་རྒྱུ་དེ་འདྲའི་གི་དོན་ཚན་གསུམ་ཆགས་བསྡད་ཤག་ཨ་ནི་ཟུར་བརྗོད་10་ཡོད་པ་དེ་ཨ་ནི་སྐབས་སྐབས་ལ་ཨ་ནི་རྩོམ་ཡིག་གཅིག་གི་ངོ་ཁ་ལོག་རེད། རྩོམ་ཡིག་འདྲ་མ་འདྲ་གི་ངོས་ནས་བརྗོད་གཞི་འདྲ་མ་འདྲ་གི་ངོས་ནས་ཨ་ནི་རྩོམ་བྲིས་བྱ་རྒྱུ་དེ་འདྲའི་དཔེ་བཞག་ན་ཨ་ནི་བུད་མེད་འགན་ལེན་འདྲ་བོ་དང་ཨ་ནི་ ངའི་རྐང་འཕར་བཞིན་འདུག་ལབ་ཡ་ལ་སོགས་པ་ཨ་འདྲ་གི་ཨ་ནི་རྩོམ་དེ་རྩོམ་རིང་པོ་མ་ཡིན་པ་འབོལ་རྩོམ་གྱི་ལམ་ནས་བྲིས་བཞག་རྒྱུ་དེ་འདྲའི་གི་རྩོམ་ཨ་ནི་གྲངས་ཀ་10་ཡོད་པ་དེ་ཨ་ནི་ཟུར་བརྗོད་ཀྱི་ལམ་ནས་བཀོད་བཞག་རྒྱུ་དེ་ཆགས་བསྡད་ཤག་ཨ་ནི་དེའི་དཀྱིལ་མ་ལ་ཨ་ནི་ད་དུང་དེའི་གླིང་ཚ་ཁོ་རང་གི་བཟའ་ཟླ་ཡེལ་གི་ཨ་ནི་རྡ་རམ་ས་སླེབས་ཚར་ནུ་རྗེས་ལ་ཨ་ནི་མོ་རང་སེམས་ཚོར་ག་རེ་བྱུང་བ་དང་། ལྷག་པར་དུ་ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེ་ཁོ་གཉིས་རྡ་རམ་ས་ཐུག་འཕྲད་དང་པོ་བྱུང་ནུ་གི་ས་འདི་ལ་སླེབས་རྗེས་སེམས་ཚོར་འདྲ་ག་རེ་བྱུང་མེད་དང་། ཨ་ནི་ད་ལྟའི་ཆ་ལ་བུ་གུ་གཉིས་ཆ་གི་ཨ་ནི་གནས་སྟངས་དང་། ལྷག་པར་དུ་བུ་གུ་གཉིས་ཆ་རྡ་རམ་ས་སླེབས་ཚར་ནུ་རྗེས་ལ་ཨ་ནི་བུ་གུ་གཉིས་ཆ་གི་ཨ་ཕ་གི་ཨ་ནི་གནས་སྟངས། ཨ་ཕ་ལ་འཛིན་པའི་བསམ་བློ་ལ་འོ་རེད། དེ་འདྲའི་འགྱུར་བ་ཏོག་ཙམ་འགྲོ་ཡོད་པ་དེ་ཨ་ནི་གསལ་བོ་བྲིས་ཤག་རེད། ལྷག་པར་དུ་བུ་གུ་དེ་བུ་གུ་ཆུང་བ་ཁ་བའི་ལྷ་སྲས་ལ་ཁོ་རང་གིས་ཨ་ནི་རི་མོ་བྲིས་ཡ་ཚུན་ཆད་ནས་ཨ་ནི་ཏོག་ཙམ་ཨ་ཕ་ཡོད། སྔོན་མ་རི་མོ་ནང་ལ་ཨ་ཕ་མེད་པ་དེ་ད་ལྟའི་ཆ་ལ་ཨ་ཕ་འདི་ཨ་ཕ་ཡིན་ལབ་ཅིག་ཨ་ནི་རི་མོ་དེ་འདྲའི་གསར་པ་བྲིས་ཡོད་པ། ཨ་འདྲའི་གི་ཨ་ནི་སྐོར་ལ་ང་ཚོ་དེ་རེད། དེ་ཟུར་བརྗོད་དང་ཨ་ནི་དོན་ཚན་གསུམ་གི་དཀྱིལ་མ་དེ་ལ་ཨ་ནི་བཞག་བཞག་ཡོད་རེད་ལགས་འོང་། ལགས་སོ། ད་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་གནས་སྟངས་ད་ད་རུང་ཡིན་ན་ཡང་ཅིག་གར་སོང་ཆ་མེད་དུ་གྱུར་པའི་གནས་སྟངས་ཅིག་ཡིན་ཙང་། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འདི་ལ་དོ་སྣང་ག་ཚོད་ཅིག་བྱེད་ཀྱི་འདུག་དེའི་ཕྱོགས་ནས་མི་མང་ཚོགས་ལ་ཡང་ཅིག་བསམ་ཚུལ་ག་རེ་ཞིག་ཡོང་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེའི་གར་སོང་ཆ་མེད་ཀྱི་གནས་སྟངས་ཐད་ལ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་དོ་སྣང་འདྲ་ག་རེ་ཡོད་མེད་དེའི་སྐོར་གྱི་དྲི་བ་དེ་ཆགས་བསྡད་ཤག་ཨ་ནི་ནམ་རྒྱུན་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཨ་ནི་ང་ཚོ་ཅིག་ད་སོ་སོའི་སེམས་ཚོར་ཆེན་པོའི་སྒོ་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གླིང་ཚ་ཚེ་བརྟན་རྡོ་རྗེ་བོར་བརླག་ཕྱིན་པ་དེ་ལ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་དོ་སྣང་བྱེད་ཀྱི་མི་འདུག་བདག་པོ་རྒྱབ་མ་སོང་ལབ་ཡ་གི་དེ་འདྲའི་གི་སྐད་ཆ་ཅིག་ཡོད་རེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་དོ་སྣང་མ་བྱས་པ་དང་རྩད་གཅོད་མ་བྱས་པ་དེ་འདྲའི་ཞེ་དྲག་ཆགས་མེད་ས་རེད། གང་ཡིན་ཟེར་ན་སྐབས་དེ་དུས་གླིང་ཚ་ཚེ་བརྟན་རྡོ་རྗེ་ཨ་ནི་གན་གི་སྤྱི་ཟླ་6་པ་ནས་ཀ་ལིམ་པོང་ལ་ཨ་ནི་གླ་བའི་ཁ་ཐུག་ལ་ཨ་ནི་ད་མདོ་སྨད་དབུས་ས་གཉིས་ཆ་གཙོས་པའི་ཨ་ནི་མི་སྒེར་བ་མང་པོ་ཅིག་ཡར་མར་རྩད་གཅོད་བྱེད་ཀྱི་ཁ་ཐུག་ལ་ཨ་ནི་རྩད་གཅོད་བྱ་ས་དེ་རྒྱ་གར་གསང་བའི་ལས་ཁུངས་དང་འདྲ་མ་འདྲ་ཡོད་དེ། དེ་འདྲའི་བརྒྱུད་ཅིག་རྩད་གཅོད་བྱེད་ཀྱི་ཁ་ཐུག་ལ་ཨ་ནི་དེ་རྒྱ་གར་མི་སྣ་དེ་ཚོ་གིས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་རྩད་གཅོད་བྱ་དང་བྱ་བཞིན་པ་ཡིན་པའི་གནས་ཚུལ་དེ་འདྲའི་ཁོང་ཚོ་ལ་བཤད་ཤག་ཨ་ནི་འདི་ནས་ང་ཚོས་ག་རེ་ཧ་གོ་ལབ་ན་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གླིང་ཚ་ཨ་ནི་བོར་བརླག་ཕྱིན་པ་དང་དེ་ལ་ཨ་ནི་རྩད་གཅོད་མཐིལ་ཕྱིན་པ་ཕལ་ཆེར་གནང་ཡོད་ས་རེད། ཨ་ནི་ཡིན་ནའི་ད་སྐྱོན་བརྗོད་ལབ་དགོས་རེད། ད་ཡིན་ནའི་གར་སོང་ཆ་མེད་ཀྱི་ཐད་ལ་སྐྱོན་བརྗོད་ད་དེ་སོ་སོ་གི་གནས་སྟངས་དེ་ཨ་ནི་རྒྱུས་ཡོད་མེད་གཉིས་ཆ་གི་སྒོ་ནས་ཨ་ནི་སྐྱོན་བརྗོད་བྱས་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་ཡོངས་གྲགས་ཀྱི་སྐྱོན་བརྗོད་དེ་ག་རེ་ཆགས་བསྡད་ཤག་ལབ་ན་ཨ་ནི་གླིང་ཚ་ཚེ་བརྟན་རྡོ་རྗེ་ཁོ་རང་གི་ངོས་ནས་ཨ་ནི་ཞི་བའི་ཐབས་ལམ་ལབ་ཡ་གི་དེབ་ཅིག་ཡང་བྲིས་ཡོད་ས་རེད། དེ་ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་གི་ཕྱག་ཏུ་ཕུལ་ཡོད་ས་རེད། ཡིན་ནའི་དེའི་དཀྱིལ་མ་ནས་ཨ་ནི་སྲིད་སྐྱོང་མཆོག་ནས་ཨ་ནི་ཅིག་དེ་ཐེབས་བསྡུར་ལས་སྒོ་ནས་ད་དེ་ཟིན་བྲིས་ལས་སྒོ་ནས་དེ་རྩོམ་གཅིག་བྱ་ཡོད་རྒྱུ་གི་ཨ་ནི་ཅ་ལག་དེ་ཨ་ནི་བརླག་ཕྱིན་པའི་སྐད་ཆ་ཅིག་འདུག་ཨ་ནི་བརླག་ཕྱིན་ནི་དེའི་ཐད་ལ་ཨ་ནི་ད་ལྟ་ཁ་སང་ང་ཚོ་འོད་སྟོབས་ཨ་ནི་དེབ་དབུ་འབྱེད་ཀྱི་ཁ་ཐུག་ལ་ཨ་མ་ལྡོམ་བུ་སྐྱིད་ཀྱིས་གསལ་བོ་གསུངས་སོང་། ཨ་ནི་སྔོན་མ་བོར་བརླག་ཕྱིན་རྒྱུ་གི་ཐེབས་བསྡུར་དེ་ད་ལྟའི་ཆ་ལ་ཨ་ནི་ཚུར་ལོག་སོང་སྟེ་ཡིན་ན་ཡང་ཁ་བཤད་ཐུབ་མི་འདུག་ཨ་ནི་ཅིག་ད་དེ་འཕྲུལ་ཆས་ལག་རྩལ་པ་དེ་འདྲའི་གི་ཆེ་ཁག་ལ་མང་པོ་ལ་ཨ་ནི་དེ་ཁ་བཤད་ཡ་གི་ཐབས་ཤེས་བཏང་ཡིན་ད། ཨ་ནི་ཁ་བཤད་ཐུབ་གི་མི་འདུག་ལབ་ཅིག་ཨ་མ་མོ་རང་གི་ངོས་ནས་སེམས་ཚོར་ཆེན་པོའི་སྒོ་ནས་བཤད་གི་འདུག་ཨ་ནི་དེའི་ཐད་ལ་རྦད་དེ་ཨ་མ་དེ་སུ་སེམས་ལ་སྐྱིད་པོ་མེད་པ་དང་ཨ་ནི་ན་ཟུག་གཏོང་གི་ཡོད་པ་དང་ཨ་ནི་ཕོག་ཐུག་ཤོར་ཡིན་པ་དེ་གསལ་བོ་ཅིག་ཧ་གོ་གི་འདུག་ཨ་ནི་དེའི་ཐད་ལ་ཨ་ནི་ཁ་ལོག་དེ་ད་དེའི་པར་རྩ་དེ་བོར་བརླག་ཕྱིན་མིན་ལ་མ་ལྟོས་པའི་གལ་སྲིད་ཉི་མ་གཅིག་ལ་ཨ་ནི་པར་རྩ་དེ་ལག་པ་ཕྱིར་ཨ་ནི་རག་པ་དང་ཨ་ནི་གལ་སྲིད་པར་སྐྲུན་བྱེད་ཡ་གོ་སྐབས་བྱུང་བ་ཡིན་ན་ཨ་ནི་ང་ཚོ་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ངོས་ནས་ཁོང་གི་ངོས་ནས་ཨ་ནི་དེབ་དེ་ཨ་ནི་པར་སྐྲུན་བྱེད་ཡ་གི་འབད་བརྩོན་བྱ་ཡ་གི་ཨ་ནི་དེ་འདྲའི་གི་འདོད་པ་ཡོད་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་པད་མ་ཆོས་སྒྲོན་ལགས་ཡིན། པད་མ་ཆོས་སྒྲོན་ལགས་ཀྱིས་དེ་རིང་གི་ལས་རིམ་ནང་དུ་ནི་ད་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་འོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།